ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2025ཟླ་བ་10པའི་གི་ཚེས་1གི་ཉིན་མོ་དེ་བཞིན། དེ་སྔོན་ཕྱི་ལོ་1925ཟླ་བ་10པའི་གི་ཚེས་1གི་ཉིན་མོ་དེ་ལ་ཡ་ད་ལྟ་ཀ་ལིམ་པོང་གི་ནང་ལ་བ་བུ་མཐར་ཕྱིན་ལགས་ཀྱིས། ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ངམ། ད་ལྟ་གསར་འགྱུར་མེ་ལོང་གསར་འཛུགས་གནང་ནས་ལོ་ངོ་100འཁོར་གྱི་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ་ད་ལྟ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་མ་ཟུར་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་ཨ་ནི་རང་ཉིད་ཀྱི་མཐར་ཕྱིན་གྱི་དཔྱད་རྩོམ་འདི་ད་ལྟ་བ་བུ་མཐར་ཕྱིན་དང་བོད་ཀྱི་འབྲེལ་བ་ལས་འཕྲོས་བྱས་གསར་འགྱུར་མེ་ལོང་རེད། ཨ་ནི་ད་ག་ནང་བཞིན་གྱི་མེ་ལོང་གི་པར་ཁང་ནས་བཏོན་པའི་གི་བོད་དེབ་འཚོལ་ཞིབ་ཅེས་པའི་བརྗོད་གཞི་གི་ཐོག་ལ་ཡ་འདུག་དཔྱད་རྩོམ་སྤེལ་ཡོད་པ་དང་། ཨ་ནི་ད་རིང་ཨ་ནི་རྡོ་རྗེ་སྒྲོལ་མ་ལགས་དང་ལྷན་དུ་ད་ལྟ་བ་བུ་མཐར་ཕྱིན་རེད། ད་ག་ནང་བཞིན་གྱི་གསར་འགྱུར་མེ་ལོང་གི་གནད་དོན་རེད། ཨ་ནི་ལྷག་པར་དུ་ཨ་ནི་བོད་དང་འབྲེལ་བ་ག་འདྲས་བྱུང་ཡོད་མེད། ཨ་ནི་སྐབས་དེ་དུས་ཀྱི་ཁོར་ཡུག་ག་འདྲས་ཡོད་མེད་དེ་འདྲ་སྤྱི་ཡོངས་ཀྱི་ཐད་ལ་ཡ་གླེང་མོལ་ཞུ་གི་ཡིན། རྡོ་རྗེ་སྒྲོལ་མ་ལགས་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡིན། བདེ་ལེགས། ད་ངས་ཐོག་མ་དེ་ལ་བཀའ་འདྲི་ཞུ་ཡས་དེ་ཡིན། ད་ལྟ་བ་བུ་མཐར་ཕྱིན་ཁོ་རང་གིས་ད་ལྟ་1925ལོ་དེ་ལ་ཀ་ལིམ་པོང་ལ་ད་གསར་འགྱུར་མེ་ལོང་གསར་འཛུགས་གནང་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ད་སྐབས་དེ་དུས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་མཚོན་པ་ཡིན་ན་ད་རྒྱལ་སྤྱིའི་གི་གསར་འགྱུར་རེད། ཨ་ནི་དེ་འདྲའི་གི་ཐོག་ལ་ཡ་གསར་འགྱུར་སྤེལ་མཁན་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་འདུག་ལ། དེ་ཡིན་དུས་ཨ་ནི་བ་བུ་མཐར་ཕྱིན་ཁོ་རང་གི་ཡང་མང་ཚོགས་རྣམས་ཀྱི་མཁྱེན་རྟོགས་སླད་དུ་བ་བུ་མཐར་ཕྱིན་ཁོ་རང་གི་ངོ་སྤྲོད་འདྲ་བོ་ཞིག་བྱུང་ན། འཚར་ལོངས་དང་ཁོ་རང་གི་ད་ཅིག་ཡོད་ར། ལགས་སོ། ད་ང་ཚོ་ཡོངས་གྲགས་ལ་བ་བུ་མཐར་ཕྱིན་ནམ་ཡང་ན་མཐར་ཕྱིན་བ་བུ་ལབ་ནས་ཞུ་ཡི་ད། ཨ་ནི་ཁོ་རང་གི་མཚན་དངོས་ལ་རྡོ་རྗེ་མཐར་ཕྱིན་རེད། ཨ་ནི་ཁོ་རང་1890ལ་ཨ་ནི་ད་ལྟ་ཧི་མ་ཅལ་མངའ་སྡེ་ན་ཡོད་པའི་ཁུ་ནུ་གི་ས་ཆ་པུ་ཞེས་པ་དེ་ལ་ཨ་ནི་ཁོ་རང་འཁྲུངས་ཤག་ཨ་དེ་ནས་ཁོ་རང་ཁྱིམ་ཚང་ད་དཀྱུས་མ་ཅིག་ལ་འཁྲུངས་ཤག་ར། ཨ་དེ་ནས་ཁོ་རང་ད་ངས་བལྟས་པའི་ཡིག་ཆ་དེ་ཚོ་ནང་བལྟས་པ་ཡིན་ན་ཁོ་རང་གི་པཱ་ལགས་དེ་བོད་རིགས་རེད་ཤག་ཨ་ནི་ཨ་མ་ལགས་དེ་ཁུ་ནུ་རང་གི་མི་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་ཁོ་རང་དགུང་ལོ་2ལ་ཕེབས་དུས་སྐབས་དེ་དུས་པུ་ཁུལ་ལ་ཨ་ནི་ཡེ་ཤུ་ཆོས་སྤེལ་མཁན་ཨ་ནི་མོ་རེ་ཝན་གྱི་མི་ཤི་ན་རི་དེ་ཚོ་མང་པོ་ཅིག་གིས་ཕ་གིའི་སློབ་གྲྭ་བཙུགས་ཡས་ད་དེ་འདྲས་གནང་བསྡད་འདུག་འོ་དེ་དུས་ཨ་ནི་ཁོ་རང་དགུང་ལོ་2ལ་ཨ་ནི་ཁོ་རང་དང་ཁོ་རང་ཨ་མ་ལགས་ཨ་ནི་ཡེ་ཤུ་ཆོས་ལུགས་ལ་བསྒྱུར་གནང་ཤག་ཨ་ནི་དེ་ནས་དེ་འདྲས་བྱས་ནི་ཁོ་རང་ད་ལྟ་མི་ཤི་ན་རི་དེ་ཚོ་གི་སློབ་གྲྭ་ནང་ལོགས་ལ་བོད་ཡིག་དང་ཨུར་དུ་དེ་འདྲས་སྦྱངས། ཨ་ནི་ནས་1910ཡས་མས་དོ་ལ་ཨ་ནི་ཁོ་རང་དགུང་ལོ་20ལ་ཕེབས་དུས་ཙམ་པ་ཨ་ནི་པུ་ནས་ཁ་བྲལ་བྱས་ཤིམ་ལ་དང་ལྡི་ལི་དོ་ལ་ཨ་ནི་ས་ལས་རྡོ་ལས་བྱས་ད་དེ་འདྲས་ལས་ཀ་ཙག་ཙིག་དེ་འདྲས་གནང་ཤག་ཨ་ནི་དེ་དུས་ཙམ་པ་ཁོ་རང་ད་བོད་ཡིག་དང་དེ་འདྲས་མཁྱེན་གྱི་ཡོད་ར། ཨ་ནི་ཁོ་རང་བོད་ལ་འགྲོ་འདོད་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་བོད་ཡིག་སྦྱང་འདོད་ཆེན་པོ་ཞེ་པོ་ཅིག་འདུག་ར། ཨ་ནི་དེ་དུས་ད་དེ་འདྲས་བྱས་ནས་ཁོ་རང་ཨ་ནི་1917ཙམ་ལ་ཀ་ལིམ་པོང་ལ་ཕེབས་ཤག་དེ་འདྲའི་དམིགས་ཡུལ་བཅངས་ནས་མིན་ཀ་ལིམ་པོང་ལ་ཕེབས་ཤག་ཨ་དེ་ནས་བྱས་ནས་ཀ་ལིམ་པོང་ལ་ཡོད་པའི་ད་ལྟ་སི་ཀོ་ཊིཤ་གི་མི་ཤི་ན་རི་དེ་ཚོ་ཡོད་ར། དེ་འདྲས་ཀྱི་ནང་ལོགས་ལ་ཁོ་རང་ཕྱག་ལས་གནང་། བོད་ཡིག་དགེ་རྒན་གནང་དེ་འདྲས་བྱས། ཡང་བོད་ཡིག་དགེ་རྒན་འོས་སྦྱོང་དེ་འདྲས་གནང་ཤག་དེ་ལ་སློབ་གྲྭ་དེ་འདྲས་ལ་བོད་ཡིག་དགེ་རྒན་གནང་བསྡད་པའི་སྐབས་ལ་དེ་ནས་ཁོ་རང་གིས་1925ལ་ཨ་ནི་ཁོ་རང་གིས་ད་ལྟ་གསར་འགྱུར་མེ་ལོང་གི་ཚགས་ཤོག་འདི་འགྲེམས་སྤེལ་བྱས་འགོ་བཙུགས་རེད། ཨ་ནི་དེ་འདྲ་ཡིན་དུས་དེ་ནས་མར་ཕྱིན་ནས་ནི་ཁོ་རང་ཐེངས་ཁ་ཤས་ཅིག་བོད་ནང་ཕེབས་མྱོང་ཡོད་རེད། ཨ་ནི་དཔེ་ཆ་བཞག་ན་1927ཐེངས་གཉིས་པ་དེ་ལ་ཕེབས་དུས་ཨ་ནི་ཁོ་རང་གོང་ས་མཆོག་སྐུ་ཕྲེང་13པ་རྒྱལ་མཆོག་སྐུ་ཕྲེང་13པ་ཅིག་མཇལ་གནང་ཡོད་རེད། ཨ་ནི་དེ་འདྲའི་ད་དེ་ནས་ཁོ་རང་ཚགས་ཤོག་བཏོན་བཏོན་ཨ་ནི་དེ་ནས་ཚགས་ཤོག་ཙམ་མ་ཟད་ཨ་ནི་མེ་ལོང་པར་ཁང་ནས་ཡང་བོད་པའི་གི་དེབ་མང་པོ་ཅིག་པར་འགྲེམས་ཞུ་གི་ཡོད་རེད། ཨ་ནི་དེ་འདྲའི་བྱས་ཨ་ནི་ཁོ་རང་བོད་ནང་ལོགས་ལ་ཐེངས་ལྔ་ཞིག་ཕེབས་གནང་ཤག་དེ་ཚང་མ་ཨ་ནི་ཡང་ཕྱི་རྒྱལ་གྱི་ད་ནུབ་ཕྱོགས་མི་སྣ་སྐད་གྲགས་ཅན་དེ་འདྲའི་གི་སྐད་སྒྱུར་དང་དེ་འདྲའི་ཕྱག་རོགས་བྱས་ནས་འདི་ཕེབས་གནང་ཤག་ར། ཨ་ནི་དེ་ནས་1963ལ་ཨ་ནི་གསར་འགྱུར་མེ་ལོང་ཚགས་ཤོག་དེ་མཚམས་བཞག་གནང་ར། ཨ་ནི་དེ་ནས་ཨ་ནི་ཁོ་རང་1976ལོ་ལ་ཨ་ནི་ཁོ་རང་དགོངས་པ་རྫོགས་རེད། ཀ་ལིམ་པོང་རང་ལ་དགོངས་པ་རྫོགས་རེད། ལགས་སེ། དེ་ནས་ངས་དེ་ཞིག་བཀའ་འདྲི་ཞུས་ན། ད་ལྟ་ཀ་ལིམ་པོང་ལ་ཡ་ད་ལྟ་གསར་འགྱུར་མེ་ལོང་ཐོག་མར་གསར་འཛུགས་གནང་ར་བ། ཨ་ནི་ཐོག་མར་གསར་འཛུགས་གནང་དགོས་ཡ་ཡང་ཅིག་ཁོ་རང་གི་དམིགས་ཡུལ་བྱོས་ར། དམིགས་ཡུལ་དང་ཨ་ནི་སྐབས་དེ་དུས་ཀྱི་ད་ཁོར་ཡུག་གནས་སྟངས་དང་འདི་ག་འདྲ་ཆགས་བསྡད་ཀྱི་ཡོད་ན། ལགས། སྤྱིར་བཏང་ང་ཚོ་གི་ད་ལྟ་ཕལ་ཆེ་བ་མང་ཆེ་ཅིག་གི་ཡོངས་གྲགས་ཀྱི་བཤད་བསྡད་པ་དེ་ལ་ད་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་གི་གསར་ཤོག་དེ་བོད་པའི་གསར་ཤོག་དང་པོ་འདྲ་བོ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་འདུག་ཡིན་ནའི་སྤྱིར་བཏང་དེ་འདྲའི་མ་རེད་ཤག་དེའི་སྔོན་ལ་ཡང་1904ལོ་ལ་ལ་དྭགས་ཀྱི་ཨག་བར་ལབ་ནས་བོད་ཡིག་ནང་ལོགས་ལ་གསར་ཤོག་དང་པོ་དེ་དེ་འདྲས་བྱས་འགྲེམས་སྤེལ་ཞུས་ཤག་ཡིན་ནའི་གསར་ཤོག་དེ་འགོ་བཙུགས་མཁན་དེ་བོད་པ་མ་རེད། བོད་རིགས་མ་རེད། ཁོ་རང་ནུབ་ཕྱོགས་པའི་མི་ཞིག་རེད། ཨ་ནི་ཁོ་རང་གི་གསར་ཤོག་འགོ་བཙུགས། དེ་ནས་ཡང་1907ཡས་མས་དུ་བ་ལ་ཡང་ད་ལྟ་སྐབས་དེ་དུས་ཆིང་གོང་མ་གི་ བོད་ནང་ལོགས་ལ་བཞག་བཞག་པའི་བཅའ་སྡོད་ཨམ་བན་ཡོད་ར། ཨ་ནི་ཀྲང་ཡི་ཐང་ཁོང་ཚོ་གི་སྐབས་ལ་ཡང་གསར་འགྱུར་ཅིག་བཏོན་ཤག་གསར་ཤོག་ཅིག་བཏོན་ཤག་གསར་ཤོག་དེའི་མིང་ལ་ཨ་ནི་བོད་ཀྱི་འཕེལ་རྒྱས་གསར་འགྱུར་ལབ་ནས་དེ་འདྲས་ཅིག་ཁོ་རང་ཚོས་བཏོན་ཤག་ཡིན་ནའི་ཁུངས་ཞེ་དྲག་ལོ་མང་པོ་ཁུངས་འཁྱོལ་ཡོད་མ་རེད། དེ་ནས་ད་གསུམ་པ་བཞི་པ་རུ་ཅིག་ཨ་ནི་གསར་འགྱུར་མེ་ལོང་འདི་ཆགས་བསྡད་འདུག་བ་བུ་མཐར་ཕྱིན་ཁོ་རང་གིས་གསར་འགྱུར་མེ་ལོང་འདི་གསར་ཤོག་འདི་དེ་འདྲའི་འགྲེམས་སྤེལ་ཞུ་བའི་དམིགས་ཡུལ་གཙོ་བོ་འདི་ག་རེ་ཞིག་ལབ་ན། སྤྱིར་བཏང་ནས་ད་ང་ཚོ་ད་ལྟ་ད་མང་ཆེ་བ་ཅིག་ག་རེ་ཞུ་བསྡད་ཡོད་ལབ་ན། གསར་ཤོག་འདི་དམིགས་ཡུལ་འདི་ད་ཁོ་རང་ཡེ་ཤུ་སོང་ཙང་ཨ་ནི་ཡེ་ཤུ་ཆོས་ཨ་ནི་བོད་ནང་ལོགས་ལ་ཡེ་ཤུ་ཆོས་ཁྱབ་སྤེལ་གནང་ཡ་ཆེད་དུ་རེད་ལབ་ནས་ཞུ་བསྡད་ཡོད་རེད། དེ་ལས་ཡིན་ནའི་དེ་འདྲའི་རང་ད་མ་རེད་ཤག་ཨ་ནི་ཁོ་རང་གི་གསར་ཤོག་དང་པོ་དེ་1925་ལོ་གི་གསར་ཤོག་དང་པོ་ཞིག་ར། དེའི་མདུན་ཤོག་ནང་ལོགས་ལ་ཁོ་རང་གི་ད་གསར་ཤོག་འགྲེམས་སྤེལ་བྱེད་དགོས་ཀྱི་དམིགས་ཡུལ་ག་རེ་ཡིན་མིན་དེ་འཁོད་བཞག་རེད། དེའི་ནང་ལོགས་མཚོན་པ་ཡིན་ན་ཁོ་རང་གིས་ག་རེ་ཞུས་ཡོད་ལབ་ན། ད་དེ་དུས་ཙམ་པ་ལ་སྤྱི་ཚོགས་ཡར་རྒྱས་འགྲོ། ཚན་རིག་ཡར་རྒྱས་འགྲོ། དེ་དུས་ཆེན་པོ་རྒྱལ་ཁབ་མང་པོ་ཅིག་ལ་གསར་ཤོག་ཐོན་ཚར་བ་རེད། གསར་ཤོག་བཟོ་དགོས་རེད། སོ་སོའི་སྐད་ཡིག་ནང་ལོགས་གསར་ཤོག་ཡོད་རེད། དེ་དུས་ད་བོད་ཡིག་ཐོག་ལ་གསར་ཤོག་ཅིག་མེད་ཙང་ཨ་ནི་ཁོ་རང་གིས་ད་དེ་འདྲས་ཅིག་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་གཟིགས་ནས་ཨ་ནི་ཁོ་རང་གིས་དེ་འདྲས་བྱས་ནས་དམིགས་ཡུལ་བཅངས་ནས་འདི་གསར་ཤོག་འགྲེམས་སྤེལ་གནང་བཞག་པ་ཅིག་རེད་ཤག་ད་སྐབས་དེ་དུས་ཙམ་པ་ཁོ་རང་གིས་གསར་ཤོག་འདི་འགྲེམས་སྤེལ་གནང་བའི་སྐབས་ལ་ཁོར་ཡུག་བརྗོད་ར། ད་གསར་ཤོག་ཐོག་མ་འདི་ཕྱག་ལས་གནང་དུས། འདི་ག་འདྲས་ཞིག་ལ་ད་གསར་ཤོག་འདི་ཐེངས་དང་པོ་ད་ཐོག་མ་ཉིད་ནས་ད་ཀ་ལིང་སྤུངས་ནས་བཏོན་པ་ར། ཀ་ལིང་སྤུངས་ཀྱི་སྐབས་དེ་དུས་ཀ་ལིང་སྤུངས་སྤྱིའི་ཁོར་ཡུག་འདྲ་བོ་བརྗོད་ར། རྒྱབ་ལྗོངས་ག་འདྲས་འདྲ་བོ་རེད་ཤག་ལབ་ན། ཀ་ལིང་སྤུངས་འདི་ད་དེ་དུས་རྒྱ་གར་འདི་དབྱིན་ཇི་འོག་ལ་ཡོད་ར། དེ་དུས་ནི་1904་ལོ་ལ་ཡང་ཧས་བྷན་གྱི་དུས་ཚོད་བརྗོད་ར། དེ་ནས་འགོ་བཙུགས་བྱས་བྱས་ནས་ནི་བོད་དང་ཚོང་གི་འབྲེལ་བ་དེ་ཤུགས་ཆེན་པོ་ཆགས་བསྡད་ར། དེ་དུས་ནི་བོད་མི་བོད་པ་མང་པོ་ཚོང་པ་མང་པོ་ཞིག་གིས་ཀལ་ཀ་ཏ་ལ་བལ་གྱི་ཚོང་རྒྱག་འདུག་དེ་དུས་ནི་ད་ཀ་ལིང་སྤུངས་དེ་བལ་ཚོང་རྒྱག་གི་འགྲོ་ལམ་དུ་བརྗོད་ར། འོ་འདི་གལ་ཆེ་ཤོས་ཅིག་ཆགས་འདུག་ཨ་ནི་སྐབས་དེ་དུས་འདི་ཙམ་མ་ཟད་ཨ་ནི་ཀ་ལིང་སྤུངས་ནང་ལོགས་ལ་སི་ཀོ་ཊིཤ་གི་མི་ཤི་ན་རི་དེ་ཚོ་ཡི་ཆོས་སྤེལ་བསྡད་ཡོད་ར། དེ་འདྲས་ཅིག་བྱས། ཨ་ནི་ཡང་ཚོང་པ་ཙམ་མ་ཟད་ཡང་དེ་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་ཡང་མར་འགྲུལ་བཞུད་བྱེད་བསྡད་འདུག་ཨ་ནི་དེ་དུས་ཡང་དེ་ནང་ལོགས་ལ་ད་རྒྱལ་ཁབ་འདྲ་མི་འདྲ་གི་སོ་པ་མང་པོ་ཅིག་ཀ་ལིང་སྤུངས་ནང་ལོགས་ལ་བསྡད་བསྡད་ཀྱི་འདུག་འོ་དེ་དུས་ད་དེ་འདྲས་ཀྱི་ད་འཁྲུག་ཆ་དོད་པོའི་གི་ད་ས་ཆ་བརྗོད་ར། ད་ཆབ་སྲིད་ཡིན་ན་རེད། ཆོས་ལུགས་ཡིན་ན་རེད། ཚོང་ཡིན་ན་རེད། གང་ཅིའི་ཐོག་ནས་ད་དེ་འདྲས་འཁྲུག་ཆ་དོད་པའི་སྒང་ལ་འདི་འདྲས་ཅིག་ལ་ནི་གསར་ཤོག་ཅིག་བཏོན་ཡ་ལ་ད་གསར་ཤོག་བཏོན་ཡ་ལ་གནས་ཚུལ་མཁོ་སྒྲུབ་བྱེད་དགོས་ར། ཨ་ནི་ཁོར་ཡུག་འདི་འདྲས་ཅིག་ནང་ལོགས་ནས་གནས་ཚུལ་ཡག་ཤོས་ཅིག་མཁོ་སྒྲུབ་བྱེད་ཐུབ་ཡོད་ཙང་ཁོ་རང་གིས་འདི་འདྲས་བྱས་ནས་ཀ་ལིང་སྤུངས་ནང་ལོགས་ལ་གསར་ཤོག་འདི་བཏོན་གནང་ཤག་ལགས་སེ། དེ་ནས་ད་ལྟ་ད་གསར་འགྱུར་བཀོད་དུས་ཙམ་པ་ལ་ཅིག་ད་འཆར་འགོད་བྱེད་དགོས་རེད། ད་ག་ནང་བཞིན་གྱི་ཡང་ཁོ་རང་ལ་ཡང་པར་སྐྲུན་དང་ཨ་ནི་འགྲོ་རྒྱུག་དང་དེ་གའི་ཚང་མ་ཅིག་ལྟ་དགོས་རེད་ལ། འདི་ཡིན་དུས་ཙམ་པ་འདི་ཚོ་གི་ཐོག་ནས་ཡང་ག་འདྲ་ཡོད་ན། ད་གསར་ཤོག་གི་འཆར་འགོད་དུ་ཞུས་པ་ཡིན་ན། ད་སྤྱིར་བཏང་མི་དེ་ཚོ་གིས་བཤད་བསྡད་པ་ད་ཁོ་རང་ཡེ་ཤུ་ཆོས་སྤེལ་དགོས་རེད། གསར་ཤོག་འདིའི་བརྒྱུད་ནས་ཡེ་ཤུ་ཆོས་སྤེལ་དགོས་རེད་ཞུ་གི་ཡོད་རེད་བ། ཡིན་ནའི་དེ་འདྲས་མ་རེད་ཤག་ད་གསར་ཤོག་ནང་ལོགས་ལ་ཡེ་ཤུ་གི་གནས་ཚུལ་འཁོད་ཡ་བརྗོད་ར་ཧ་ལམ་ཉུང་ཉུང་རེད། ད་ཅིག་ང་ཚོ་བའི་བལ་གྱི་ཚིག་གྲུབ་ཁ་ཤས་འགྲོ་དེ་འདྲས་ཅིག་བསྒྱུར་སྐྱོར་འགྲོ་མ་གཞི་ཕལ་ཆེ་བ་ད་ཚགས་ཤོག་ཁོ་རང་གི་འཆར་འགོད་ལ་ལྟ་བ་ཡིན་ན་བས་ནི་ཅིག་བོད་ཀྱི་རི་མོ་དང་བོད་ཀྱི་ཡུལ་སྲོལ་གོམས་གཤིས་ལྡན་པ་ཅིག་ད་དཔེ་ཆ་བཞག་ན་ཚགས་ཤོག་གི་འགོ་བརྗོད་ད་ག་རང་ལ་ཨ་ནི་ཁོ་རང་གི་ཨ་ནི་རྡོ་རྗེ་རྒྱ་གྲམ་འགྲོ་དང་ཨ་ནི་ང་ཚོ་རྒྱ་ནག་ལྕགས་རི་དང་དེ་འདྲས་ཀྱི་རི་མོ་བཀོད་བཞག་ཡོད་རེད། ད་འདི་བཀོད་དགོས་ཡ་མི་ད་ཁོ་རང་གི་རྒྱུ་མཚན་འགྲོ་ཅིག་ངེད་ཀྱིས་ཉམས་ཞིབ་བྱེད་དུས་ན་ག་འདྲ་རུ་མཐོང་སོང་ལབ་ན། དེ་འདྲས་ད་ཁོ་རང་གི་ཚགས་ཤོག་གློག་བརྙན་མང་ཆེ་བོད་པ་ཡིན་དུས་ཙམ་པ་ལ་ཅིག་ད་བོད་པ་གློག་བརྙན་དེ་ཚོ་ལ་གནས་ཚུལ་བདེ་བོ་ཡོང་ཡ་ཆེད་དུ་ཅིག་དེའི་ད་དེ་ནས་ཡེ་ཤུ་ཆོས་སྤེལ་གྱི་མེད་པ་ཅིག་ཤེས་རྟོགས་བྱུང་ཡ་ཆེད་དུ་ད་བོད་པ་རང་གི་ཅིག་ཁ་ལོ་རིག་གཞུང་དང་ལྡན་པའི་ཐོག་ནས་འདི་འདྲ་ཞིག་སྤེལ་བ་ཡིན་ན་ཀློག་པ་པོ་དེ་ཚོ་བས་ནས་ཅིག་སྤྲོ་བ་དང་ནི་ཡིད་འགུག་ཡ་གི་ནུས་པ་ཅིག་ཐོན་གྱི་རེད་བ། དེ་འདྲ་བྱས་ནས་ཁོ་རང་གི་གསར་ཤོག་གི་ཅིག་འཆར་འགོད་བྱེད་སྟངས་དང་དེ་ཚོ་དེ་འདྲ་འདྲ་བོ་ཅིག་རེད། འདི་ནང་ལོགས་ལ། ཁོ་རང་གི་གནས་ཚུལ་ད་རྒྱལ་སྤྱིའི་གནས་ཚུལ་སྤེལ་བ་མ་ཟད་ཨ་ནི་ཡང་ད་ལྟ་ཁོ་རང་ཚོ་སྤུ་ད་ག་རེ་ཀ་ལིང་སྤུངས་ཡོད་ར། ཀ་ལིང་སྤུངས་དང་རྡོ་རྗེ་གླིང་དུ་བ་གི་གནས་ཚུལ་ཨ་ནི་ས་ཆ་སོ་སོ་ས་གནས་སོ་སོའི་གི་གནས་ཚུལ་སྤེལ་ཡ་དང་འདིའི་ནང་ལོགས་ཡང་འདི་ཙམ་མ་གཏོགས་མ་ཟད་ཁོ་རང་ཚོ་གི་ད་ལྟ་ཡང་ཚོང་རིགས་དེ་འདྲའི་ཁྱབ་བསྒྲགས་བཏང་ཡ་དང་དེ་འདྲའི་མང་པོ་ཅིག་གནང་བསྡད་འདུག་པར་སྐྲུན་འདི་ད་ཐོག་མ་འདི་ཁོ་རང་གི་སྤྱི་ལོ་1925་ལོ་ལ་པར་སྐྲུན་བྱས་པ་ར། དང་པོ་པར་སྐྲུན་ཞུ་དུས་ཙམ་པ་ཁོ་རང་གི་པར་སྐྲུན་བྱེད་སྟངས་དེ་རྡོ་པར་རྒྱག་པ་རེད་ཤག་རྡོ་པར་རེད་ཤག་དེ་རྡོ་པར་དེ་ཡང་ཁོ་རང་གི་ད་ད་ལྟ་སི་ཀོ་ཊིཤ་གི་མི་ཤི་ན་རི་ཡོད་ར། དེ་འདྲའི་གི་ཚོགས་པ་ཁོ་རང་ཕྱག་ལས་གནང་བསྡད་པའི་སྐབས་ལ་ཨ་ནི་དེ་འདྲའི་རྡོ་པར་དེ་འདྲའི་ཅིག་ ཡོད་ས་རེད་དོ། ཨ་ནི་འདི་འདྲའི་ཁོ་རང་གིས་ད་ལ་ལས་བཤད་ན་ཉོས་པ་རེད་ལབ་ཡི་འདུག་ལ་ལས་ལབ་ན་ཨ་ནི་ཁོ་རང་གིས་ད་དེ་འདྲའི་སློང་བ་རེད་ལབ་ནས་ཞུས་འདུག་ད་དེ་འདྲའི་ཅིག་ཁོ་རང་གིས་ཆག་སྐྱོ་ཅིག་ཨ་ནི་ཞིག་གསོ་བྱས་ནས་དེ་འདྲའི་ཐོག་མ་དེ་ལ་དེ་འདྲའི་ཕྱིན་འགོ་བཙུགས་ཤག་ཨ་ནི་པར་འགྲེམས་ཞུ་དུས་ཙམ་པ་ཁོ་རང་གིས་ད་ལོ་ལོ་ལ་ད་པར་འགྲེམས་ཞུས་ར། ཨ་ནི་དེ་ནས་དང་པོ་དེ་རྡོ་པར་བྱས། དེ་ནས་1940་ཡས་མས་དུ་ཨ་ལ་ལྕགས་པར་གཞི་ནས་རག་ཤག་ཨ་ནི་ནས་ཁོ་རང་གིས་ལྕགས་པར་ཐོག་ནས་ཨ་ནི་མ་པར་རྒྱག་འགོ་བཙུགས་གནང་ཤག་ཨ་ནི་འདི་ཙམ་དུ་མ་ཟད་ཚགས་པར་མ་ཟད་ཁོ་རང་གིས་ད་ལྟའི་སྤྱི་ལོ་1936་ནས་འགོ་བཙུགས་བྱས་ནས་ཁོ་རང་གིས་མེ་ལོང་པར་ཁང་ནས་ཡང་དེབ་མང་པོ་ཅིག་པར་གནང་གི་འདུག་ཨ་ནི་འདི་བྱས་ཨ་ནི་ཁོ་རང་གིས་སྤྱིར་བཏང་ཚགས་ཤོག་པར་སྐྲུན་གནང་ཡ་བརྗོད་ར། ཐེངས་ག་ཚོད་པར་སྐྲུན་གནང་ཡོད་མེད་བརྗོད་ར། ཨ་ནི་འདི་ལ་དམིགས་བསལ་གྱི་ད་དུས་ཚོད་འགྲོ་མི་འདུག་མཚམས་རེ་ཁོ་རང་གིས་བདུན་ཕྲག་བདུན་ཕྲག་གཟའ་འཁོར་རེ་རེའི་ནང་ལོགས་ལ་རེ་རེ་བཏོན་ཡ་བརྗོད་ར། དེ་འདྲའི་གནང་གི་འདུག་ཡང་མཚམས་མཚམས་ཡང་ཁོ་རང་གིས་ཟླ་བ་རེ་རེའི་ནང་རེ་རེ་བཏོན་ཡ་དེ་འདྲའི་གནང་གི་འདུག་དེ་ངེས་གཏན་མི་འདུག་ར། ཨ་ནི་ཡིན་ནའི་ད་ཁོ་རང་གི་ཚགས་ཤོག་ལ་ཐོག་མ་དེ་ལ་ཤོག་གུ་བཞི་ཡོད་རེད། ངོ་ཤོག་བཞི་ཡོད། དེ་ནས་ཤོག་གུ་བརྒྱད་དེ་འདྲའི་པར་གནང་ཤག་ཨ་ནི་ད་ལྟ་སྤྱི་ལོ་1950་ལོ་ལ་ད་གསར་འགྱུར་མེ་ལོང་པར་སྐྲུན་ཞུས་ནས་ལོ་25་འཁོར་བའི་སྐབས་ལ་ཨ་ནི་དོན་ལྡན་གཅིག་ནང་ལོགས་ལ་ཨ་ནི་ཤོག་གུ་30་བཏོན་གནང་ཤག་དེ་ད་གསར་ཤོག་དོན་ལྡན་མང་ཤོས་དེ་ནང་ཚུད་འདུག་ཨ་ནི་པར་སྐྲུན་ཞུ་སྟངས་དེ་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ལྟ་འགྲོ་རྒྱུགས་ཅིག་ཡོད་ར། འགྲོ་རྒྱུགས་ལབ་དུས་ཙམ་པ་ད་དང་པོ་སྤྱི་ལོ་1925་ནས་འགོ་བཙུགས་བྱས་ཁོ་རང་གིས་གསར་ཤོག་པར་འགྲེམས་ཞུ་བའི་འགོ་བཙུགས་དུས་ཨ་ནི་བོད་ནང་ལོགས་ལ་ད་བོད་ནང་ལོགས་ལ་སྐུ་དྲག་དང་བླ་མ་དང་དེ་འདྲས་ཀྱི་མང་པོ་ཅིག་གིས་ཨ་ནི་ཚགས་པར་དེ་ལ་དོ་སྣང་ཆེན་པོ་གནང་བྱས་གཟིགས་འདུག་ར། ཨ་ནི་དེ་མ་ཟད་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཡི་ཚགས་པར་དེ་གཟིགས་གནང་བྱས་ད་ཁོ་རང་ལ་རྗེས་སུ་ཡི་རང་ཞུ་ཡས་དང་ཨ་ནི་ཚགས་པར་མུ་མཐུད་ནས་བཏོན་དགོས་པ་དེ་འདྲའི་བཀའ་སློབ་མང་པོ་གནང་ཤག་ར། ཨ་ནི་ད་དུང་ཕྱག་རོགས་ཡང་གནང་ཤག་ཨ་ནི་དེ་ཙམ་དུ་མ་ཟད་ད་ཁོ་རང་གི་གསར་ཤོག་གི་འགྲོ་རྒྱུགས་བརྗོད་ར་ད་བོད་མདོ་དབུས་ཁམས་གསུམ་ལ་འགྲོ་ཞིག་ཁྱབ་ཐུབ་པ་བྱུང་ཤག་ཨ་ནི་འདི་ཙམ་དུ་མ་ཟད་ད་གསར་ཤོག་མངའ་བརྙེས་མང་ཤོས་ཅིག་ག་བ་ལ་ཆགས་འདུག་ལབ་ན་འབྲས་ལྗོངས་དང་འབྲུག་རྒྱལ་ཁབ་འདི་འདྲ་ད་བོད་ཡིག་ཤེས་མཁན་ཡོད་ར། དེ་ཚོ་ནང་ལོགས་ལ་འགྲོ་རྒྱུགས་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་མ་ཟད་ཁོ་རང་གིས་ད་ལྟ་ད་ནམ་རྒྱུན་ཁོ་རང་གིས་གསར་ཤོག་བཏོན་དུས་ཙམ་པ་རིན་གོང་བརྗོད་ར། འོ་ནི་འདུག་དངུལ་ཏག་ཏག་མ་རག་དུས་སྐབས་ལ་ཁོ་རང་གིས་གསལ་བསྒྲགས་གནང་གི་འདུག་ཨ་འདྲའི་གསར་ཤོག་སྒང་ལ་དངུལ་གནང་རོགས་བྱེད་ལབ་ནས། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་ཁོ་རང་གིས་ད་ལྟ་གསར་ཤོག་དེ་ནུབ་ཕྱོགས་ལ་ཡང་ཁྱབ་ཐུབ་པ་བྱུང་ཡོད་པའི་གནས་ཚུལ་ཡང་འདུག་ལགས་སེ། ད་ད་གསར་འགྱུར་གསུང་དུས་ཙམ་པ་ལ་སྤྱིར་བཏང་རྒྱབ་ལྗོངས་ཀྱི་དཔལ་འབྱོར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། དེ་ཡིན་དུས་ཙམ་པ་ལ་ཡང་སྐབས་དེ་དུས་དཔལ་འབྱོར་གྱི་གནས་སྟངས་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་དཔལ་འབྱོར་གྱི་གནས་སྟངས་དེ་ཉག་ཕྲ་བའི་གི་སྐབས་སུ་ཡང་སྐབས་དེ་དུས་ཨ་ནི་ང་རང་ཚོ་གི་ཡང་བོད་ངོས་ཕྱོགས་ནས་རོ། ཨ་ནི་ཅིག་འདི་ལ་ཡང་ཅིག་གསོལ་རས་གནང་ཡ་དང་ཨ་ནི་ཕྱག་དངུལ་ཕྱག་རོགས་ཞུ་ཡ་དང་འདི་འདྲའི་གི་ཐོག་ལ་ཡང་གནད་དོན་ག་འདྲའི་འདྲ་བོ་བྱུང་ཡོད་ན། དཔེར་ན་ད་ལྟ་རྒྱལ་མཆོག་སྐུ་ཕྲེང་13་པ་གིས་གསོལ་རས་གནང་བ་ཅིག་འདི་འདྲ་མཇལ་གྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ལྟ་ག་རེ་ཟེར་བོད་གཞུང་ད་ལྟ་ཚོང་དོན་ལས་ཁུངས་ཡོད་ར། དེ་ཚོ་གི་ངོས་ནས་ཡང་ཅིག་ཕྱག་རོགས་གནང་བ་འདི་འདྲ་གསལ་གྱི་འདུག་འདི་ཡིན་དུས་ཙམ་འདི་འདྲའི་གི་ཐོག་ལ་ཡང་ཅིག་ངོ་སྤྲོད་ཅིག་གནང་ཐུབ་ན། རེད། ད་གསར་འགྱུར་མེ་ལོང་གསར་ཤོག་བ་བུ་མཐར་ཕྱིན་ཁོ་རང་གི་ལས་འགོ་བརྩམས་ནས་བྱས་ནས་མཇུག་མ་སྒྲིལ་བར་དུ་ཅིག་རང་ཁ་རང་གསོ་འདྲ་ཅིག་ཐུབ་ཡོད་མ་རེད། མང་ཆེ་ད་ཕྱག་རོགས་ལ་བརྟེན་ནས་ཅིག་རོགས་སྐྱོར་འདྲ་དེ་འདྲས་བརྟེན་ནས་གསར་འགྱུར་བཏོན་བསྡད་པ་ཅིག་རེད། དང་པོ་འགོ་བཙུགས་དུས་ཙམ་པ་ལ་Scottish Missionary་དེ་ཚོ་གིས་རོགས་པ་བྱས་ནས་འགྲོ་སོང་བཏང་ཡ་དང་དེ་ཚོ་ཐོག་ལ་ཁོ་རང་ཚོས་རོགས་པ་བྱས་ཡོད་རེད། དེ་ནས་ཡང་རྒྱ་གར་དབྱིན་ཇི་གཞུང་གིས་རོགས་པ་བྱས་ཡོད་རེད། སྐབས་དེ་དུས་ཙམ་པ་དམག་ཆེན་གཉིས་པའི་དུས་ཚོད་དུ་བ་ལ་ཡང་དབྱིན་ཇི་གིས་ད་ཁོ་རང་ཚོ་མཐུན་ཕྱོགས་ཀྱི་གནས་ཚུལ་བཀོད་ཡ་ཆེད་དུ་ཅིག་དེ་དུས་བ་བུ་མཐར་ཕྱིན་ལགས་ཀྱིས་ད་དབྱིན་ཇིའི་མཐུན་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་བཀོད་འདུག་ར། དེ་དུས་ཡང་རྒྱ་གར་དབྱིན་ཇི་གཞུང་གིས་རོགས་པ་བྱས་ད་དེ་འདྲས་ཀྱི་ཐོག་ནས་ད་ཅིག་འགྲོ་སོང་བཏང་ཡ་དེ་ཚོ་གནང་བསྡད་འདུག་ཨ་ནི་འདི་ཙམ་དུ་མ་ཟད་ང་ཚོ་བོད་པ་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་གིས་དུས་སུ་དུས་སུ་ནི་གསོལ་རས་གནང་བསྡད་ཡོད་ར། ད་ཁོ་རང་གི་གསར་ཤོག་ཕྱག་ལས་གནང་དུས་དཔལ་འབྱོར་གྱི་དཀའ་ངལ་ཡོད་ཙང་ཨ་ནི་གསོལ་རས་མང་པོ་ཅིག་གནང་བསྡད་འདུག་བཀའ་ཤག་དང་དེ་འདྲའི་ཐོག་ནས་གསོལ་རས་མང་པོ་ཅིག་གནང་བསྡད་འདུག་ཨ་ནི་འདི་ཙམ་དུ་མ་ཟད་ད་ལྟ་ཚོང་དོན་ལས་ཁུངས་ཡོད་ར། དེ་ཚོ་གིས་ཡང་ཚོང་ཁྱབ་བསྒྲགས་བཏང་ཡ་དེ་འདྲའི་ཐོག་ལ་ཡང་ཁོ་རང་ལ་ཕྱག་དངུལ་གནང་བསྡད་འདུག་ར། ཨ་ནི་འདི་ཙམ་དུ་མ་ཟད་ཐེངས་གཅིག་ལ་ཨ་ནི་ཡང་བར་སྐབས་ལ་ཁོ་རང་ད་ལྟ་སློང་ཡིག་ཡོད་ར། བཀའ་ཤག་ནས་སློང་ཡིག་ཅིག་གནང་ཤག་སློང་ཡིག་ལབ་དུས་ཙམ་པ་ད་ཁོ་རང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་གསར་ཤོག་གི་དོན་དག་ལ་ད་སློང་ཆོག་ཡ་བརྗོད་ར། ད་རྒྱབ་གཉེར་འདྲ་དེ་འདྲས་ཅིག་གནང་ཤག་ཅིག་རོགས་སྐྱོར་ཞུ་ནས་ཡང་ཅིག་སྟོན་དགོས་ར། འོ་ནི་འདྲས་བཀའ་ཤག་ནས་དེ་འདྲས་གནང་ཤག་ལགས་སེ། ཨ་ནི་སྐབས་དེ་དུས་ཡང་དེ་འདྲའི་གནད་དོན་དེ་འདྲ་བྱུང་ཡོད་ན། དཔེར་ན་རྒྱ་མི་གིས་ག་ཞུ་ད་འབྲེལ་བ་བྱས་ནས་རོ། ཨ་ནི་རྒྱ་མི་གི་ངོས་ནས་ཡང་ཅིག་གནས་ཚུལ་སྤེལ་ཡ་དང་དེ་འདྲའི་གི་ཐོག་ལ་ཡང་གནད་དོན་དེ་འདྲ་བྱུང་ཡོད་ན། ལགས་འོང་བྱུང་ཡོད་རེད། ད་ཕྱིས་སུ་ད་བོད་ས་ད་ས་ཤོར་འགྲོ་ཡོད་དུས་ཙམ་པ་ད་རྒྱ་ནག་གི་བཙན་འཛུལ་སླེབས་འགྲོ་ཡོད་དུས་ཙམ་པ་ལ་ད་བ་བུ་མཐར་ཕྱིན་གྱི་ གསར་འགྱུར་མེ་ལོང་ནང་གནས་ཚུལ་མང་ཤོས་ཅིག་རྒྱ་ནག་གི་སྐོར་ལ་སྤེལ་ཡོད་རེད། དེ་དུས་ད་རྒྱ་ནག་དེ་ཨ་ནི་བོད་རང་བཙན་ཡིན་པ་ཁོ་རང་གིས་བོད་རང་བཙན་ཡིན་པ་སྒྲུབ་ཡ་དང་ཨ་ནི་རྒྱ་ནག་གིས་ཧམ་བཟུང་བྱེད་ཀྱི་ཡོད་པ་དེ་ཚོ་གི་ད་ཕྱིའི་རྒྱལ་ཁབ་ཁག་ལ་གནས་ཚུལ་དེ་འདྲའི་མང་པོ་ཞིག་ཁྱབ་བསྒྲགས་གནང་ཡོད་ར། འདི་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་ད་རྒྱ་ནག་གིས་ད་ཁོ་རང་ད་འུ་འགྲོ་ཅིག་ཐུག་བྱས་ད་བ་བུ་མཐར་ཕྱིན་ལ་བར་སྐབས་ཅིག་ལ་འདི་འདྲའི་ཞུས་ཡོད་རེད། ད་རྒྱ་ནག་གི་མཐུན་ཕྱོགས་བྱས་ནས་གནས་ཚུལ་བཀོད་པ་ཡིན་ན། རྒྱ་ནག་ལ་ད་རྒྱ་ནག་གི་བཟང་ཕྱོགས་དེ་འདྲ་བཀོད་པ་ཡིན་ན། ཨ་ནི་ཁོ་རང་ཚོ་ཡང་ཚགས་པར་500་ཡིན་འདྲ་ཉོ་ཡས་ཀྱི་དེ་ད་ཚོང་འགྲིག་གི་ད་ཁོ་རང་ཚོ་ཨེ་འདྲ་འདྲ་བོ་གནང་ཡོད་རེད། ཡིན་ནའི་བ་བུ་མཐར་ཕྱིན་གྱིས་དེ་ཁས་ལེན་ཞུས་ཡོད་མ་རེད། ཁོང་གིས་ད་དཔལ་འབྱོར་གྱི་དཀའ་ངལ་ཡོད་མེད་ལ་མ་ལྟོས་པ་ནི་ཁོང་གིས་ད་རྒྱ་ནག་གི་ཆ་རྐྱེན་དེ་ཁས་ལེན་ཡོད་མ་རེད། དེ་འདྲའི་འདྲ་བོ་ཞིག་ཆགས་བསྡད་འདུག་ལགས་སེ། ད་ལྟ་འདི་དང་འབྲེལ་ནས་ད་སྐབས་དེ་དུས་བ་བུ་མཐར་ཕྱིན་གཅིག་པུ་མ་ཡིན་པ་ཨ་ནི་ཡང་ཁོ་རང་ལ་ཡང་ཕྱག་རོགས་ཞུ་མཁན་མང་པོ་ཡོད་ར། དེ་འདྲའི་འདྲ་བོ་ག་འདྲས་ཆགས་ཀྱི་ཡོད་ན། བ་བུ་མཐར་ཕྱིན་ལ་ཡང་སྐབས་དེ་དུས་རོགས་པ་བྱེད་མཁན་དང་ཡང་དེ་གཅིག་གནས་ཚུལ་གོ་སྒྲུབ་བྱེད་མཁན་དང་སྤེལ་མཁན་དང་དེ་མང་པོ་ཞིག་ཡོད་ར། ལགས། གསར་འགྱུར་བརྒྱུད་ལམ་ལ་འོ་དེ་ག་འདྲས་ཆགས་ཀྱི་ཡོད་ན། ད་སྤྱིར་བཏང་ཚགས་པར་ཅིག་སྟོན་དུས་ཙམ་པ་ལ་ལས་ཀ་བྱེད་མཁན་ད་ཁོ་རང་ཚོ་མང་པོ་ཡོད་ར། དེའི་གྲས་ནས་ཡང་ད་མི་སྣ་གལ་ཆེན་པོ་ཞུ་ནའི་རེད་ཅིག་ག་འདྲས་རུ་ཆགས་འདུག་འདུག་ལབ་ན། ད་ལྟ་གསར་འགྱུར་མེ་ལོང་ནང་རི་མོ་མང་པོ་ཞིག་ཡོད་རེད། དེ་རི་མོ་དེ་ཚོ་བྲིས་གནང་མཁན་དེ་ད་ལྟ་ཁོ་རང་གི་སྐུ་ཟླ་ཡོད་ར། བ་བུ་མཐར་ཕྱིན་ཁོ་རང་གི་སྐུ་ཟླ། སྐུ་ཟླའི་གི་ཨ་ནི་སྐུ་མཆེད་ཅིག་ཨ་ནི་དགེ་སློང་རིག་འཛིན་དབང་པོ་ཞུ་མཁན་ཅིག་ཡོད་རེད། རི་མོ་བྲིས་མཁན་དེ་ཁོ་རང་གིས་དེ་འདྲའི་རི་མོ་བྲིས་ཡོད་པ་དེ་འདྲའི་ཅིག་གསལ་བསྡད་འདུག་ཡིག་ཆ་དེ་ཚོའི་ནང་ལ། ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་ད་ལྟ་ཡང་འདི་ཡོད་རེད་བ། ག་རེ། བོད་ནང་ལོགས་ལ་སོ་པ་བྱས་ནས་སླེབས་མཁན་ཇ་པ་ནིས་ཀྱི་སོ་པ་ཡོད་རེད་བ། དེ་འདྲའི་ད་ལྟ་ཁོ་རང་གི་ཇ་པ་ནིས་མིང་ལ་ཧི་སའོ་ཀི་མུ་ར་ལབ་ནས་ཞུས་འདུག་བོད་མིང་ལ་ཁོ་རང་ལ་ཟླ་བ་བཟང་པོ་ལབ་ནས་ཞུ་གི་ཡོད་རེད། ཡང་ཁོ་རང་ཡང་རི་མོ་མཁས་པ་འདྲ་བོ་བྱས་དེ་འདྲས་བྱས་ནས་ཡང་འདི་གསར་འགྱུར་མེ་ལོང་ནང་རི་མོ་བྲིས་ཡ་ད་དེ་འདྲས་ཕྱག་ལས་གནང་ཤག་དེ་འདྲས་ཁོ་རང་གི་དེབ་ནང་ལོགས་ལ་དེ་འདྲས་འཁོད་བསྡད་ཤག་ཨ་ནི་གཙོ་བོ་གཅིག་དགེ་འདུན་ཆོས་འཕེལ་ལགས་རེད། ཨ་ནི་ད་ངས་བལྟས་པའི་ཡིག་ཆ་དེ་ཚོ་ནང་ལོགས་ཨ་ནི་དགེ་འདུན་ཆོས་འཕེལ་ཨ་ནི་རྒྱ་གར་ལ་ཕེབས་བྱས་ནས་བ་བུ་མཐར་ཕྱིན་དང་ཐུག་འཕྲད་བྱུང་། དེ་ནས་ཁོ་རང་གིས་གསར་འགྱུར་མེ་ལོང་ནང་ལོགས་ལ་ཕྱག་ལས་གནང་ཡོད་རེད་ལབ་ནས་དེ་འདྲས་འཁོད་བསྡད་ཤག་ཨ་ནི་འདི་ཙམ་དུ་མ་ཟད་ཨ་ནི་བ་བུ་མཐར་ཕྱིན་ལགས་དང་ཨ་ནི་དགེ་འདུན་ཆོས་འཕེལ་ལགས་མཉམ་རུབ་བྱས་བྱས་ནི་བོད་ཀྱི་ཚིག་མཛོད་ཅིག་བཏོན་ཡོད་པའི་ནི་སྐོར་འཁོད་བསྡད་ཤག་ཡིན་ནའི་མཁས་པ་འགའ་ཤས་ཀྱིས་གསུང་ཡ་བྱས་པ་ཡིན་ན་ཨ་ནི་དགེ་འདུན་ཆོས་འཕེལ་ལགས་འདི་ནང་ལོགས་ད་གསར་འགྱུར་མེ་ལོང་ནང་ཕྱག་ལས་གནང་ཡོད་མ་རེད་ལབ་ནས་གསུང་གི་འདུག་ཨ་ནི་ཡིན་པ་ཡིན་ནའི་ད་ཁོ་རང་གི་རྩོམ་ཡིག་ཡོད་ར། ཁོ་རང་གི་ཀ་བཤད་སྐད་གྲགས་ཆེན་པོ་ཡོད་ར། དེ་འདྲས་དང་ཨ་ནི་ཡང་ཁོ་རང་གི་འཛམ་གླིང་ཟླུམ་གཟུགས་ཡིན་མིན་སྐོར་ཅིག་གནས་ཚུལ་ཡོད་ར། དེ་འདྲས་ཀྱི་ཁོ་རང་གི་རྩོམ་ཡིག་མང་པོ་ཅིག་དགེ་འདུན་ཆོས་འཕེལ་ལགས་ཀྱི་རྩོམ་ཡིག་མང་པོ་ཅིག་གསར་འགྱུར་མེ་ལོང་ནང་ལོགས་ལ་འཁོད་བསྡད་ཡོད་རེད། ད་ལྟ་དགེ་འདུན་ཆོས་འཕེལ་གྱི་གནད་དོན་དང་འབྲེལ་བྱས་ད་ལྟ་ཁྱེད་རང་གིས་ད་ལྟ་དཔྱད་རྩོམ་ནང་ལོགས་ལ་འདི་ཅིག་གསལ་གྱི་འདུག་ད་ལྟ་ད་དགེ་འདུན་ཆོས་འཕེལ་དང་དགེ་འདུན་ཆོས་འཕེལ་ད་ལྟ་བོད་ལ་ཕེབས་བྱས་འཛིན་བཟུང་བྱས་ཡོད་རེད་ལ། ནས་འཛིན་བཟུང་བྱས་པའི་གི་རྒྱབ་ལྗོངས་ལ་ཡང་ཨ་ནི་ཅིག་ད་ལྟ་བ་བུ་མཐར་ཕྱིན་དང་ལག་འབྲེལ་ཡོད་མེད་དང་དེ་འདྲའི་གི་ཐོག་ནས་ཡང་སྐད་ཆ་གླེང་སློང་ཁ་ཤས་གནང་ཤག་འདི་གི་ཐོག་ལ་ཡང་ཅིག་གསུངས་ན། ལགས་སེ། སྤྱིར་བཏང་ད་དགེ་འདུན་ཆོས་འཕེལ་ལགས་ཁོ་རང་སྤྱི་ལོ་1947་ཡས་མས་ཤོ་ཅིག་ལ་བཙོན་འཇུག་གནང་ར། ཨ་ནི་ཁོ་རང་བཙོན་འཇུག་གནང་དགོས་རྒྱུ་མཚན་ད་དོགས་སློང་མང་པོ་ཞིག་ཡོད་ར། ཨ་ནི་ད་ལྟ་བ་བུ་མཐར་ཕྱིན་དང་འབྲེལ་བ་ཡོད་རེད་ཞུ་ཡས་དེ་ག་འདྲ་རེད་ཤག་ལབ་ན་ཡིན་ན། བ་བུ་མཐར་ཕྱིན་འདི་དབྱིན་ཇི་གི་སོ་པ་རེད་ཟེར་ནས་ཞུས་འདུག་ད་ཁོ་རང་ངའི་གི་དཔྱད་རྩོམ་དང་དེ་འདྲའི་ཁྲོད་ནས་ལྟ་བཞག་པ་ཡིན་ན་ཁོ་རང་སོ་པ་ཡིན་བདེན་པ་རེད་ཤག་ཅིག་ང་ཚོ་གསང་ཉུལ་བ་དེ་ཚོ་ལ་ཅིག་ཨང་གྲངས་འདྲ་བོ་ཅིག་བྲིས་འདུག་ཁོ་རང་ཚོ་དེ་འདྲའི་གསལ་བསྡད་འདུག་ཨ་ནི་ཁོ་རང་ཡིན་ནའི་ད་དགེ་འདུན་ཆོས་འཕེལ་བཙོན་འཇུག་གནང་ཡ་དེ་ཁོ་རང་དང་འབྲེལ་བ་ཡོད་རེད་ཞུས་ན་ཏིས་ཅིག་དོགས་གཞི་འདྲ་བོ་ཞིག་འདུག་ར། ངེད་ཀྱིས་བལྟས་པ་ཡིན་ན། ཉམས་ཞིབ་ཁྲོད་ལ་བལྟས་པ་ཡིན་ན་ཨ་ནི་བཙོན་འཇུག་བ་བུ་མཐར་ཕྱིན་དང་དགེ་འདུན་ཆོས་འཕེལ་འབྲེལ་བ་བཟང་པོ་ཞེ་དྲག་རེད་ཤག་ཨ་ནི་ཁོ་རང་ད་ལྟ་བཙོན་འཇུག་གནང་བའི་སྐབས་ལ་བ་བུ་མཐར་ཕྱིན་གྱིས་ཅིག་གསར་ཤོག་ནང་ལོགས་ལ་འཁོད་བསྡད་ཡོད་རེད། ད་འདི་གཏམ་སྙན་ཅིག་དེ་འདྲའི་ཐོས་སོང་། ཨ་ནི་ཁོང་ད་དགེ་འདུན་ཆོས་འཕེལ་གྱིས་བོད་ཀྱི་རིག་གཞུང་དོན་དག་ལ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་འདྲའི་ཚང་མ་ཅིག་ཁོ་རང་གིས་དེ་འདྲའི་གསལ་བསྡད་འདུག་དེ་འདྲའི་ཡིན་དུས་ཙམ་པ་ཁོ་རང་དགེ་འདུན་ཆོས་འཕེལ་ལགས་བཙོན་འཇུག་གནང་ཡ་དེ་ཁོ་རང་དང་དེ་འདྲའི་འབྲེལ་བ་ཡོད་ན་གི་དོགས་སློང་ཅིག་རེད་ཤག་ད་འདི་ཡང་མུ་མཐུད་ནས་ཉམས་ཞིབ་གནང་བ་ཡིན་ན་ནི་ཡང་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་གསར་འགྱུར་མེ་ལོང་སྤྱི་བཏང་ད་ཅི་འགྲོ་རྒྱུགས་དང་འབྲེལ་ནས་རོ། གསར་འགྱུར་མེ་ལོང་ད་ས་གནས་སོ་སོ་ལ་བཏང་དགོས་རོ་ལ། གསར་འགྱུར་བཟོས་ཚར་བའི་རྗེས་ལ་ཡང་། ད་དཔེར་ན་བོད་ལ་ཡིན་ན་བོད་ལ་ཡ་དུས་ད་ལྟ་གསར་འགྱུར་སྤེལ་བ་འདི་ག་རང་ཆ་ཚང་ཞིག་མར་བསྐུར་དགོས་རོ། དེ་ག་འདྲས་སྐབས་དེ་དུས་ཀྱི་བསྐུར་སྟངས་ག་འདྲས་སུ་ཆགས་བསྡད་ཡོད་ན། ལགས་སེ། ད་ཀ་ལིམ་པོང་དང་བོད་བར་ལ་ ཚོང་གི་འབྲེལ་བ་ཤུགས་ཆེན་པོ་ཡོད་ར། དེ་དུས་ད་བོད་ནས་ཕྱིར་ཚོང་བྱས་དེ་གཙོ་བོ་དེ་བལ་རེད་བ། ད་བལ་ཡིན་དུས་ཙམ་པ་ཀ་ལིང་སྤུངས་དང་བོད་བར་ལ་བལ་གྱི་ཚོང་འབྲེལ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཁོ་རང་ཚོ་ཡང་འོ་འདི་བརྒྱུད་བྱས་ནས་ཨ་ནི་བལ་གྱི་རྟ་དྲེལ་ལ་སྐྱེལ་རེད་བ། དེ་དུས་ཚགས་ཤོག་མཉམ་དུ་དེ་འདྲའི་བཏང་ཡ་དེ་འདྲའི་གནང་གི་འདུག་ར། ད་དེ་འདྲའི་ད་ལམ་ཁ་དེ་འདྲའི་ཐག་རིང་པོ་སོང་ཙང་ནི་ཚགས་ཤོག་དུས་ཐོག་ལ་མ་འབྱོར་བྱས་ནི་འགོར་བསྡད་ཡོད་འགྱངས་བསྡད་ཡོད་ར། དེ་འདྲའི་བྱུང་ཤག་ཨ་ནི་ཚགས་ཤོག་གི་རིན་གོང་དང་དེ་ཚོ་ད་དུས་ཐོག་ལ་མ་རག་ཡ་དེ་འདྲའི་གི་གནས་ཚུལ་བྱུང་ཤག་ད་གཙོ་བོ་དེ་ཁོ་རང་ཚོ་བལ་གྱི་ཚོང་ལམ་ཅིག་ཡོད་ར། དེའི་བརྒྱུད་ནས་ནི་རྟ་དྲེལ་ལ་སྐྱེལ་བྱས་ནི་དེ་འདྲའི་མར་བོད་ནང་བཏང་གི་འདུག་ལགས་སེ། ད་ད་ལྟ་1925་ནས་ད་འགོ་བཙུགས་བྱས་63་བར་དུ་གསར་འགྱུར་གྱི་ཕྱག་ལས་གནང་ཡོད་ར། འབའ་པ་མཐར་ཕྱིན་ལགས་ཀྱིས། ད་ད་ལྟ་སྤྱིར་བཏང་གི་ད་དུས་རབས་20་ནང་ལོགས་ལ་ད་ལྟ་འདི་གི་གནས་སྟངས་འདི་ད་འདི་ཟིང་འཁྲུག་ཆེ་བའི་སྒང་ལ་ཡ་ཆགས་བསྡད་ཡོད་ར། ད་དམག་ཆེན་གཉིས་པ་ཡིན་ན་རེད། ཅིག་བོད་ནང་ལོགས་ལ་བཙན་འཛུལ་བྱས་ཡིན་ན་རེད། འདི་འདྲའི་མང་པོ་ཅིག་ད་ལྟ་དུས་སྐབས་འདི་འདྲའི་ཅིག་ནང་ལོགས་ལ་བྱུང་ཡོད་ར། སྐབས་དེ་དུས་ཡང་འབའ་པ་མཐར་ཕྱིན་ལགས་ཀྱི་ངོས་ནས་ཡང་ཅིག་བོད་དང་འབྲེལ་ནས་གནས་ཚུལ་སྤེལ་སྟངས་དང་དེ་འདྲའི་གི་ཐོག་ལ་ད་ཅི་གོང་དུ་ཡ་བིག་ཞིག་གསུངས་སོང་། ད་ལྟ་1950་གི་ལོ་དེ་ལ་ཡ་ད་ལྟ་འདོན་ཐེངས་ནང་ལོགས་ལ་ཕལ་ཆེར་ཤོག་གུ་30་ཐོན་ཡོད་རེད་གསུངས་ས། དེ་འདྲའི་གི་ནང་ལོགས་ལ་ཡང་ཅིག་བོད་ཀྱི་གནད་དོན་དང་དེ་འདྲའི་གི་ཐོག་ལ་སྐབས་དེ་དུས་50་ལབ་ན་ད་རྒྱ་མིའི་ཕ་གི་ཆབ་མདོ་ནང་ལོགས་ནས་འཛུལ་ཡོང་གི་ཡོད་ར་ལ། འོ་དེ་འདྲའི་དང་འབྲེལ་ནས་ཡང་གནས་ཚུལ་སྤེལ་སྟངས་དེ་འདྲ་ག་འདྲ་ཡིན་ན་སྐབས་དེ་དུས། ལགས་སེ། ཨ་ནི་སྤྱིར་བཏང་ནས་ད་གསར་འགྱུར་མེ་ལོང་གི་གསར་ཤོག་ཁོ་རང་ནང་གི་བརྗོད་བྱ་ཅིག་ཡོད་ར། དེ་ག་འདྲ་རེད་ཤག་ལབ་པ་ཡིན་ན་ཨ་ནི་དུས་དུས་སུ་འགྱུར་བ་འགྲོ་བསྡད་ཡོད་ར། ཨ་ནི་དཔེ་ཆ་བཞག་ན་དམག་ཆེན་གཉིས་པའི་སྐབས་ལ་དམག་ཆེན་གཉིས་པའི་གི་གནས་ཚུལ་མང་པོ་ཅིག་འཁོད་བསྡད་ཀྱི་འདུག་ཨ་ནི་སྐབས་དེ་དུས་དབྱིན་ཇི་གི་མཐུན་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་འཁོད་བསྡད་ཀྱི་འདུག་ཅིག་དབྱིན་ཇི་གི་བྱས་རྗེས་བཞག་རྒྱུ་དང་དམག་རྒྱག་དུས་ཙམ་པ་ལ་ཅིག་རྒྱལ་ཁ་ཐོབ་རྒྱུ་དེ་འདྲ་ཡོད་ར། དེ་འདྲའི་གི་གནས་ཚུལ་མང་པོ་ཅིག་འཁོད་བསྡད་ཀྱི་འདུག་ཨ་ནི་ཡང་ཕྱི་ལོ་1950་ཡས་མས་ལ་ད་རྒྱ་ནག་གིས་བོད་ནི་བཙན་འཛུལ་བྱེད་བསྡད་ཀྱི་ཡོད་ར། དེ་དུས་སྐབས་ལ་ཡང་རྒྱ་ནག་གི་གནས་ཚུལ་མང་པོ་ཅིག་འཁོད་བསྡད་ཤག་ཁོ་རང་གིས་བོད་རང་བཙན་ཡིན་པ་དང་ཨ་ནི་རྒྱ་ནག་གིས་བོད་ཧམ་བཟུང་བྱེད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་མང་པོ་འཁོད་བསྡད་ཤག་ད་ཁོ་རང་གི་གསར་འགྱུར་ནང་ལོགས་ལ་སྐྱོད་སྟངས་འདྲ་བོ་བྱས་པ་ཡིན་ན་ཨ་ནི་ཅིག་ང་ཚོ་རི་མོའི་ལམ་ནས་ཅིག་ཡོད་ར། ད་རྒྱ་ནག་གི་རི་མོ་འདི་ནང་ལོགས་ལ་ཡང་གོ་རྒྱུ་དང་དེ་འདྲའི་རྒྱ་ནག་གིས་བོད་འདི་ཧམ་བཟུང་བྱས་པ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་རི་མོའི་ལམ་ནས་ད་ཨ་ནི་གནས་ཚུལ་དེ་འདྲའི་མང་པོ་ཅིག་འཁོད་བསྡད་འདུག་ལགས་སེ། འདི་གསུང་དུས་ཙམ་པ་ལ་ད་ད་ལྟ་བོད་ལ་ད་དུས་འགྱུར་བྱུང་ར་བ། 1959་ལོར་དུས་འགྱུར་བྱུང་བྱས། འདི་གི་རྗེས་ལ་ཡང་ད་ད་ལྟ་63་བར་དུ་ཕྱག་ལས་གནང་ཡོད་ར། འདི་གི་རྗེས་ལ་ཡང་ཅིག་བོད་ཀྱི་ཐོག་ལ་ཡང་གནས་ཚུལ་སྤེལ་སྟངས་དང་འདི་འདྲའི་གི་ཐོག་ལ་ཡང་དམིགས་བསལ་ཐུགས་སྣང་འདི་འདྲ་བྱུང་སོང་། ལགས་སེ། ཨ་ནི་ད་བོད་ས་ཤོར་བྱས་ནས་ཕྱི་ལོ་1959་གི་མཚམས་དེ་ནས་མར་ཨ་ནི་གནས་ཚུལ་དེ་ཁོ་རང་གི་གསར་ཤོག་ནང་ལོགས་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཨ་ནི་བོད་ནས་རྒྱ་གར་ལ་ཕེབས་སྐྱོད་ཀྱི་གནས་ཚུལ་འཁོད་ཡས་དང་ཨ་ནི་དེ་ནས་ཡང་བཙན་བྱོལ་ནང་ལོགས་ལ་ད་བོད་མི་མང་པོ་ཅིག་བཙན་བྱོལ་ལ་ཕེབས་བསྡད་ཡོད་ར། དེ་ཚོ་གི་གནས་ཚུལ་འཁོད་ཡས་དེ་འདྲས་ཅིག་བྱུང་ཤག་ལགས་སེ། ད་སྐབས་དེ་དུས་ད་ལྟ་1959་ལོ་དེ་ལ་ཡང་ད་ལྟ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་ད་ལྟ་འབའ་པ་མཐར་ཕྱིན་ལགས་སྐབས་དེ་དུས་ཀྱི་མ་སུ་རི་ལ་ཡང་ཤེས་ཡོན་ལྷན་ཚོགས་ཀྱི་ཡང་ཅིག་ཚོགས་མི་ནང་ལོགས་ལ་ཡང་བསྐོ་བཞག་དེ་འདྲས་གནང་འདུག་འདི་ཡིན་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ཡང་འབའ་པ་མཐར་ཕྱིན་ལགས་ཀྱིས་བོད་པའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཡང་དངོས་སུ་མཉམ་ཞུགས་གནང་ནས་ལས་དོན་ཕྱག་ལས་གནང་བ་དེ་འདྲས་ག་རེ་ག་རེ་བྱས་སོང་། ལགས་སེ། ཨ་ནི་འབའ་པ་མཐར་ཕྱིན་ལགས་ཁོ་རང་ད་ཚགས་ཤོག་བཏོན་ཡས་ཙམ་དུ་མ་ཟད་ཁོ་རང་ཡང་ཚོགས་པ་སྐྱིད་སྡུག་ཁག་དེ་འདྲས་མང་པོ་ཞིག་ནང་ལོགས་ལ་ཕྱག་ལས་གནང་གི་འདུག་དཔེ་བྱས་ན་ཀ་ལིང་སྤུངས་ལ་ཡོད་པའི་ཤར་པ་སྐྱིད་སྡུག་ནང་ལོགས་ལ་ཁོ་རང་ཚོགས་མི་དེ་འདྲས་ཅིག་གནང་གི་འདུག་ཨ་ནི་ཡང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་14་པ་མཆོག་ཨ་ནི་བཙན་བྱོལ་ལ་ཕེབས་བྱས་ནས་ནི་མ་སུ་རི་གི་ཤེས་ཡོན་ལྷན་ཚོགས་ཅིག་ནང་ལོགས་ཁོ་རང་ཨ་ནི་ཚོགས་མི་ནང་བསྐོ་བཞག་གནང་ཤག་འདི་ཙམ་དུ་མ་ཟད་དེའི་སྔོན་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཡིས་བཙུགས་གནང་བའི་ཨ་ནི་རྣམ་རྒྱལ་བོད་རིག་པའི་ཉམས་ཞིབ་ཁང་ཅིག་ཡོད་ར། དེ་རྣམ་རྒྱལ་ཨིན་སི་ཊི་ཊུཊ་རེད་ར། འབྲས་ལྗོངས་ལ་ཡོད་རྒྱུ། དེའི་ནང་ལོགས་ལ་ཁོ་རང་ཚོགས་མི་རེད་ཤག་དེ་བཙུགས་དུས་ཙམ་པ་ཁོ་རང་ཚོགས་མི་རེད་ཤག་ཨ་ནི་ཡང་ཕྱིས་སུ་ཁོ་རང་གིས་ད་གསར་ཤོག་སྤེལ་ཡ་མཚམས་བཞག་པའི་རྗེས་ལ་ཨ་ནི་ཁོ་རང་དང་ཁོ་རང་གི་སྐུ་ཟླ་ཡོད་ར། འོ་འདི་གི་ཧི་མ་ལ་ཡ་བྱིས་གསོ་ཁང་ལ་ནི་ཅིག་དྭ་ཕྲུག་དེ་འདྲའི་གསོ་སྐྱོང་གནང་ཡ་གི་ལས་གཞི་ཅིག་བརྩམས་བྱས་ནས་ཁོ་རང་ཚོ་དེ་འདྲའི་གནང་བསྡད་འདུག་འདི་ཙམ་དུ་མ་ཟད་ཁོ་རང་གིས་ད་ལྟ་མེ་ལོང་པར་ཁང་ནས་པར་སྐྲུན་དེབ་མང་པོ་ཞིག་པར་སྐྲུན་ཞུས་བསྡད་ཡོད་ར། དེ་དུས་ཙམ་པ་ད་དཔེ་ཆ་བཞག་ན་བཙན་བྱོལ་ལ་ཕེབས་བྱས་ནས་ནི་སྦག་ས་ཆོས་སྒར་དང་པོ་བཙུགས་དུས་ཙམ་པ་ལ་ཨ་ནི་ཅིག་ཆོས་དཔེ་ཆ་དེ་ཚོ་ཁོ་རང་གིས་པར་སྐྲུན་གནང་བ་དེ་འདྲའི་བྱུང་གི་འདུག་ཨ་ནི་ཡང་སློབ་གྲྭ་དེ་འདྲའི་ཁག་ལ་ཡང་ཀློག་དེབ་དང་དེ་འདྲའི་མང་པོ་ཞིག་ཁོ་རང་གིས་པར་སྐྲུན་གནང་གི་འདུག་ལགས་སེ། ད་ལྟ་འདི་དང་འབྲེལ་བྱས་འདི་ཅིག་བཀའ་འདྲི་ཞུས་ན། ད་འབའ་པ་མཐར་ཕྱིན་ལགས་ཀྱིས་ད་ལྟ་གསར་འགྱུར་མེ་ལོང་གཉེར་བཞིན་པའི་གི་དུས་སྐབས་ལ་ཡ་ད་ལྟ་ཁོ་རང་གི་སྐུ་ཟླ་དང་པོ་དེ་ཅིག་འདས་གྲོངས་ཕྱིན་འདུག་ལ། དེའི་སྐབས་སུ་ཨ་ནི་འབའ་པ་མཐར་ཕྱིན་ལགས་ད་ཅིག་གསར་འགྱུར་མེ་ལོང་གི་ལས་དོན་དེ་ཨ་ནི་ཅིག་མཚམས་བཞག་ཡ་གི་ བསམ་བློ་དང་དེ་འདྲས་སླེབས་སོང་གསུངས་འདུག་ལ། དེ་ཡིན་དུས་ཨ་ནི་དེ་གི་ཐོག་ལ་ཡང་ཅིག་ཁོ་རང་གི་སྐབས་དེ་དུས་ཡང་གསར་འགྱུར་སྨོན་ལམ་མུ་མཐུད་ནས་ཡང་ཉར་དགོས་ཡ་ཅིག་ཡོད་ར། མུ་མཐུད་ནས་འདི་ལས་དོན་གཉེར་དགོས་ཡ་དང་དེ་འདྲའི་གི་ཐོག་ལ་ཁྱེད་རང་གི་ཐུགས་སྣང་ག་འདྲའི་རུ་བྱུང་སོང་། ལགས་སོ། ཨ་ནི་ཁོ་རང་གི་སྐུ་ཟླ་དང་པོ་ཅིག་ཡོད་ར་ཀརྨ་བདེ་ཆེན་ལགས་ཁོ་རང་ཨ་ནི་ཕྱི་ལོ་1955་ལོ་ལ་ཨ་ནི་འདས་གྲོངས་སུ་གྱུར་འདུག་ཨ་ནི་ཁོ་རང་འདས་གྲོངས་སུ་ཕྱིན་པའི་རྗེས་ལ་ཨ་ནི་བ་བུ་མཐར་ཕྱིན་ལགས་ཀྱིས་ད་ཁོ་རང་གི་དྲན་གསོ་དང་རྗེས་དྲན་གྱི་ཆེད་དུ་གསར་ཤོག་ནང་ཁོ་རང་གི་ཐུགས་ཁྲལ་ག་འདྲས་བྱུང་མེད་དང་དེ་འདྲའི་ལོ་རྒྱུས་མང་པོ་ཅིག་གསལ་ཡོད་རེད། ཨ་ནི་ཁོ་རང་གི་ཆེད་དུ་ཨ་ནི་སྙན་ངག་དང་དེ་འདྲའི་མང་པོ་རྩོམ་མང་པོ་ཅིག་སྤེལ་ཤག་ཨ་ནི་མ་ཟད་ཁོ་རང་གི་གསར་ཤོག་ནང་ལོགས་ལ་ད་ཁ་བྱང་ཡོད་ར་ཤིན་ཏུ་སྐྱོ་བའི་གནས་ཚུལ་ལབ་ནས་དེ་འདྲས་ཅིག་སྤེལ་ནས་ནི་ཁོ་རང་གི་སྐུ་ཟླ་གི་ལོ་རྒྱུས་དང་ཨ་ནི་ཁོ་རང་གི་ཆེད་དུ་རྗེས་དྲན་གྱི་ཆེད་དུ་ཡང་རྩོམ་ཡིག་མང་པོ་དེ་འདྲས་ཅིག་སྤེལ་བསྡད་ཤག་ད་འདི་དང་འབྲེལ་བྱས་ངས་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་གསར་འགྱུར་མེ་ལོང་ཁོ་རང་ད་1963་ལོ་དེ་ལ་ཡང་ད་ཅིག་མཚམས་བཞག་ར་བ། ཉམས་རྒུད་ཕྱིན་སྟངས་ཡོད་ར་ལ། འོ་འདི་ག་འདྲས་འདྲ་བོ་ཆགས་བསྡད་ཡོད་ན། ལགས་སེ། ད་1963་ལོ་ལ་ཨ་ནི་སྤྱི་ཟླ་11་པའི་ནང་ལོགས་ཨ་ནི་གསར་ཤོག་མཐའ་མ་དེ་བཏོན་གནང་ར། ད་གསར་ཤོག་ཉམས་རྒུད་འགྲོ་སྟངས་ཡོད་ར། འོ་འདི་ག་འདྲས་འདྲ་བོ་ཆགས་བསྡད་འདུག་ལབ་ན་གཙོ་བོ་དེ་རྒྱུ་མཚན་གསུམ་འདྲ་བོ་ཅིག་ཐུག་བསྡད་འདུག་དང་པོ་དེ་ད་གོང་དུ་ཞུ་བ་ནང་བཞིན་རེད། ཁོ་རང་གསར་ཤོག་འགོ་བཙུགས་ནས་བྱས་ནས་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ར། འོ་འདི་འདྲ་བྱས་ནས་དཔལ་འབྱོར་གྱི་དཀའ་ངལ་ལ་བརྟེན་ནས་གསར་ཤོག་མཚམས་བཞག་དགོས་ཡ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་འདུག་ཨ་ནི་གཉིས་ནས་ཡང་ཁོ་རང་དེ་དུས་ད་དགུང་ལོ་བགྲེས་པོ་སོང་ཙང་ཅིག་སྐུ་གཟུགས་ཀྱི་གནས་སྟངས་ཡང་ཞན་པོ་ཡོད་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ཡང་ཅིག་མ་ལྕོགས་ནས་དེ་འདྲས་ཅིག་མཚམས་བཞག་དགོས་ཡ་གི་གནས་ཚུལ་ཆགས་བསྡད་ཤག་ཡང་ད་ཅིག་ད་ཞིབ་འཇུག་བྱེད་བསྡད་པའི་སྐབས་ལ་ད་མང་པོ་ཅིག་དེབ་མང་པོ་ཅིག་ལྟ་དུས་ཅིག་གསར་འགྱུར་མེ་ལོང་གི་གསར་ཤོག་ཉམས་རྒུད་འགྲོ་དགོས་ཡ་ཅིག་ཁོ་རང་གིས་མཚམས་བཞག་དགོས་ཡ་རྒྱུ་རྐྱེན་ཅིག་ག་རེ་ཐུག་འདུག་ལབ་ན། ད་1960་ཡས་མས་ལ་ཨ་ནི་བོད་པའི་བཙན་བྱོལ་ནང་ལོགས་ལ་ད་གསར་ཤོག་དེ་འདྲས་ཐོན་བསྡད་འདུག་དཔེ་ཆ་བཞག་པ་ཡིན་ན་1960་ལོ་ལ་ད་རང་དབང་ཞེས་གསར་ཤོག་ཅིག་ཐོན་ཡོད་རེད་བ། རང་དབང་དེ་1960་ལོ་ལ་རང་དབང་ཐོན། ཨ་ནི་དེ་ནས་ཡང་ཆུ་བཞི་སྒང་དྲུག་གི་བློ་མ་དགའ་གི་མིང་ཐོག་ནས་ཡང་རང་དབང་སྲུང་སྐྱོབ་ལབ་ནས་1963་ལོ་ལ་གསར་ཤོག་ཅིག་ཐོན་ཡོད་རེད། རང་དབང་སྲུང་སྐྱོབ་ལབ་ནས། ཨ་ནི་དེ་ནས་1965་ལོ་ལ་རང་དབང་དང་རང་དབང་སྲུང་སྐྱོབ་ལབ་ཀྱི་གསར་ཤོག་གཉིས་ཀ་ཟླ་སྒྲིལ་བཏང་བྱས་ནས་བོད་མི་རང་དབང་དེ་ཆགས་བསྡད་ཡོད་ར། དེ་དུས་ད་སྐབས་དེ་དུས་ད་དེ་འདྲའི་གསར་ཤོག་དེ་འདྲའི་མང་པོ་ཅིག་གསར་པ་དེ་འདྲའི་ཐོན་བསྡད་དུས་ཙམ་པ་ད་ཁོ་རང་ཅིག་གསར་འགྱུར་མེ་ལོང་གི་གསར་ཤོག་ནང་ལ་བཀོད་པའི་གནས་ཚུལ་ལ་ལྟ་བ་ཡིན་ན། ཅིག་འགྲན་བསྡུར་གྱི་རྣམ་པ་འདྲ་བོ་ཅིག་ད་བ་བུ་མཐར་ཕྱིན་ཁོ་རང་གིས་དཔེ་འདྲ་བོ་ཅིག་ག་རེ་བཞག་ཡོད་རེད། བཞག་གནང་ཡོད་རེད་ཞུ་བ་ཡིན་ན། ཅིག་ད་ཁོ་རང་གིས་འདི་གསུངས་ཡོད་རེད། ད་བོད་མི་རང་དབང་དང་དེ་འདྲས་ཀྱི་གསར་ཤོག་ཐོན་བསྡད་དུས་ཙམ་ལ་ད་ཉི་མ་ནུབ་ཁ་ལ་ད་ཟླ་བ་ཡར་འཆར་སླེབས་འདུག་ལབ་ཡ་ཡོད་ར། དེ་འདྲས་ཀྱི་དཔེ་བཞག་ནས་ད་ཅིག་སྐབས་དེ་དུས་ཙམ་པ་གསར་འགྱུར་མེ་ལོང་ནང་ལོགས་ལ་ལས་མི་དེ་འདྲས་ཡོད་ར། ཅིག་ད་ལྟ་དབུ་ཅན་གྱི་ཡིག་གཟུགས་བྲིས་མཁན་ཅིག་ཡོད་རེད། ཁོ་རང་གི་མཚན་དེ་ད་ངེས་ཀྱི་མི་འདུག་དེ་ལས་ཅིག་དེ་འདྲས་རོ་ཅིག་ཡང་ལས་མི་ཁ་ཤས་ཅིག་བོད་མི་རང་དབང་ནང་ལོགས་ལ་ཕྱག་ལས་གནང་ག་ཕེབས་ཡ་དེ་འདྲས་ཅིག་ཡོད་ར། ཅིག་ལས་མི་ཕར་ཚུར་འདྲས་འགྲོ་ཡ་དོ་དེ་འདྲས་ཁོ་རང་གི་ཡང་གསར་འགྱུར་ནང་བཀོད་དེ་གནས་ཚུལ་སྐྱོ་བོ་ཅིག་ཐོན་སོང་ལ། དེ་འདྲས་ཅིག་དེ་དུས་ད་དེ་འདྲས་ལྟ་དུས་ཙམ་པ་ལ་ཅིག་འགྲན་རྩོད་ཀྱི་རྣམ་པ་ཡོད་རྒྱུ་དེ་འདྲས་རོ་ཅིག་མཐོང་བསྡད་འདུག་དེ་སོང་ཙང་ནི་ད་དེ་འདྲས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་ནི་གསར་ཤོག་དེ་ག་ལེ་བྱས་ནས་ནི་1963་ལོ་ལ་པར་རིས་མཚམས་བཞག་ཤག་ལགས་སེ། ཨ་ནི་ངེད་ཀྱི་དྲི་བ་ཞུ་རྒྱུ་དེ་ཙམ་ཡིན། འདིའི་ནང་ལོགས་ལ་ཡང་ཅིག་མ་ཚུད་པའི་གི་གནད་དོན་གཞན་པ་གནད་དོན་གལ་ཆེན་པོ་དེ་གླེང་སློང་བྱས་ཡོད་ན། སྤྱིར་བཏང་ནས་གསར་འགྱུར་མེ་ལོང་འདི་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཅིག་ཉམས་ཞིབ་པ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཅིག་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ཐོག་ནས་ནི་ཅིག་ཡིག་ཆ་ཁུངས་བཅོལ་ས་ཡོད་ནའི་མེད་ནའི་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཙམ་པ་གནས་ཚུལ་ཚང་མ་དུས་ཐོག་དུས་ཐོག་ལ་བྱུང་བསྡད་དུས་ཙམ་པ་དེ་ཡིག་ཆ་ཁུངས་ལྡན་ཅིག་ཆགས་བསྡད་ཡོད་ར། ཡིན་པ་ཡིན་ནའི་ད་ཅིག་འདིའི་སྐོར་ལ་ཉམས་ཞིབ་གནང་བཞག་རྒྱུ་དེ་འདྲའི་བོད་ཡིག་ཐོག་ལ་ཁག་པོ་དཔེ་རེད་ཤག་ཅིག་ཏིས་ཏིས་ཅིག་དེབ་ནང་ལོགས་ལ་ཞར་དང་ཞོར་ལ་ཏིས་འཁོད་བསྡད་ཡ་མ་གཞི་ཅིག་དེའི་སྐོར་ལ་རང་ཉམས་ཞིབ་གནང་བཞག་རྒྱུ་ཅིག་ངས་ད་ལྟ་བར་དུ་མཐོང་མ་སོང་། ཨ་ནི་ངེད་ཀྱི་ཡིག་ཆ་ཁུངས་བཅོལ་ས་མང་པོ་ཅིག་དབྱིན་ཇི་རེད། ཚང་མ་མང་ཆེ་བ་ཅིག་དབྱིན་ཇི་རེད། ཅིག་ད་ལྟ་ལིའུ་སི་ཧྥེ་རེར་ཁོ་རང་གིས་བ་བུ་མཐར་ཕྱིན་སྐོར་ལ་དེབ་པོད་གསུམ་ཅིག་རྩོམ་གནང་ཡོད་རེད། ཨ་ནི་དེ་ནས་ད་ལྟ་ཉམས་ཞིབ་པ་དབྱིན་ཇི་ནུབ་ཕྱོགས་ཀྱི་ཉམས་ཞིབ་པ་དེ་འདྲས་མང་པོ་ཅིག་གིས་ཅིག་འབུམ་རམས་པའི་དཔྱད་རྩོམ་དང་དེ་འདྲའི་ཐོག་ལ་ཨ་ནི་ངས་གཞི་བཅོལ་ཡོད་རེད། བྱས་ཙང་ཅིག་བོད་པའི་ནང་ལོགས་ལ་རྒྱུ་ཆ་དཀོན་པོ་འདྲ་བོ་ཅིག་ཆགས་བསྡད་འདུག་བོད་ཡིག་ཐོག་ལ་ཡོད་ར། ཨ་ནི་མང་ཆེ་བ་ཅིག་དབྱིན་ཇི་ཡིན་དུས་ཙམ་པ་ད་དེ་ཚོ་ངས་གལ་ཆེན་པོ་ཅིག་གནད་འགག་འདྲ་བོ་ཅིག་མཐོང་གི་འདུག་ཅིག་དེ་འདྲའི་ཐོག་ལ་ད་ལྟ་ངས་ད་ངོ་སྤྲོད་ཙམ་འདྲ་བོ་ཅིག་ཅིག་འདི་ཉམས་ཞིབ་ཞེ་དྲག་གཏིང་ཟབ་པོ་ད་བྱས་ཡོད་མ་རེད་བ། ཨ་ནི་དེ་འདྲའི་ཐོག་ལ་ཅིག་བྱེད་ ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད་སྟོང་ཆ་རོ་ཅིག་བསྐང་བ་མ་ཟད་ཕན་ཆེན་པོ་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སེ། ཨ་ནི་རྡོ་རྗེ་སྒྲོལ་མ་ལགས་དེ་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་ཨ་ནི་ད་ལྟ་བ་བུ་མཐར་ཕྱིན་རེད། ཨ་ནི་ད་ལྟ་གསར་འགྱུར་མེ་ལོང་རེད། ཡང་ཅིག་བ་བུ་མཐར་ཕྱིན་གྱི་གནད་དོན་དང་འབྲེལ་ནས་ཡང་གནད་དོན་གཞན་པ་ཁག་ཅིག་ཏུ་གླེང་སློང་གནང་བ་དེ་ལ་ཡང་ཨ་ནི་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།